ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་བསྟན་འཛིན་འགྱུར་མེད་ཡིན། དེ་རིང་ཕྱི་ཟླ་8པའི་ཚེས་20ནས་23བར་ཁྱོན་ཉིན་གྲངས་བཞིའི་རིང་ལ་ཡ་བཞུགས་སྒར་གྱི་ཉེ་འདབས་སུ་རྟེན་གཞིར་བྱས་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ། བོད་རིག་པའི་ཞིབ་འཇུག་གི་ཐབས་ལམ་ཞེས་པའི་བརྗོད་གཞི་དང་འབྲེལ་བྱས་ནས་ས་རཱ་བོད་རིག་པའི་བགྲོ་གླེང་ཐེངས་17པ་དེ་དབུ་འཛུགས་གནང་སོང་། དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོ་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་དམིགས་བསལ་སྐུ་མགྲོན་དུ་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་ཆེན་མོ་འབུམ་རམས་པ་བྱམས་པ་བསམ་གཏན་ལགས་ཀྱིས་གཙོས་པའི་ད་ག་ནང་བཞིན་མཁས་དབང་དང་ཉམས་ཞིབ་པ། ཚོགས་བཅར་བ་བཅས་ཁྱོན་མི་གྲངས་60ལྷག་ནས་མཉམ་ཞུགས་གནང་སོང་། ཐེངས་འདིའི་བགྲོ་གླེང་དེ་བཞིན་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་དང་ས་རཱ་གཞོན་ནུ་གཉིས་ནས་གོ་སྒྲིག་གནང་བ་ཞིག་ཆགས་ཀྱི་འདུག་ཐོག་མ་དེ་ས་རཱ་བོད་རིག་པའི་བགྲོ་གླེང་འདི་ཕྱི་ལོ་2007ལོ་ལ་འགོ་འཛུགས་བྱས་ནས་ཐོག་མའི་གི་མཚན་བྱང་དེ་བོད་ཀྱི་རིག་གནས་བགྲོ་གླེང་ཅེས་བཏགས་བྱས་ནས་ཕྱིས་སུ་2015ལོ་ལ་བོད་རིག་པ་ཞེས་པའི་རྗེས་སུ་བསྒྱུར་བཅོས་བཏང་འདུག་ཨ་ནི་དེ་གི་ང་ཚོ་དམིགས་ཡུལ་གཙོ་བོ་དེ་ཨ་ནི་ཡུལ་དང་དུས་ཀྱི་དབང་གིས་སྤྱིར་བོད་མི་རིགས་ཀྱི་གནས་སྟངས་དང་ཡང་གི་བོད་ཀྱི་རིག་གཞུང་གི་གནས་བབ་ལ་ཧ་ཅང་ཛ་དྲག་གཉན་འཕྲང་ཅན་གྱི་གནས་སུ་གྱར་ཡོད་པ་དེ་སྲུང་སྐྱོབ་བྱེད་ཆེད་དུ། བོད་ཀྱི་རྩ་ཆེའི་རིག་གནས་རྒྱུན་འཛིན་བྱེད་ཆེད་དུ་སྤེལ་གནས་དེ་རིག་གནས་སྤེལ་རེས་བྱེད་ཡ། གོང་སྤེལ་བྱེད་ཡ་བཅས་ལ་བརྟེན་ནས་ད་མི་རབས་རྗེས་མ་ཡང་ང་རང་ཚོའི་བོད་ཀྱི་རིག་གནས་དེ་སྲ་བརྟན་གནས་ཐུབ་ཀྱི་དམིགས་ཡུལ་གཙོ་བོ་ཅིག་བྱས་ནས་ང་རང་ཚོའི་ས་རཱ་གཞོན་ནུ་གི་རྒྱུན་ལས་རབ་དང་རིམ་པ་ནམ་ཞིག་སུ་ཞིག་ཕེབས་པ་ཡིན་ནའི་དེ་ང་རང་ཚོ་བོད་རིག་པ་ལ་ནི་ལས་གཞི་དེ་གཙོ་བོ་གལ་ཆེན་པོ་གལ་ཆེ་དོན་ཆེ་ཞིག་བརྩིས་བྱས་ནས་ཨ་ནི་ལོ་ལྟར་རེ་བཞིན་འདུག་ཅེས་གོ་སྒྲིག་ཞུ་ཐུབ་ཡོད་རེད། མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཐེངས་འདིའི་བགྲོ་གླེང་དེའི་ཐོག་ལ་ཡ་ཕྱོགས་མཐའ་ཁག་ནས་མཁས་དབང་ཁག་ཅིག་གིས་བོད་ཀྱི་གཞོན་སྐྱེས་ཚོ་ལ་སློབ་སྦྱོང་སྤྲད་རང་གི་ཆེད་དུ་དམིགས་བྱས་ནས་གལ་ཆེ་དོན་ཆེན་ལ་བརྩིས་ནས་དེར་ཕེབས་པ་ལ་ཡ་འཚམས་འདྲི་ཞུས་པ་དང་སྦྲགས་བྱས་ནས། བོད་རིག་པའི་བགྲོ་གླེང་དེར་ཐུགས་ཕན་གསོས་པའི་གི་བོད་ཀྱི་བྱུང་རབས་དང་འབྲེལ་བའི་ཕྱག་དེབ་ཁག་ཅིག་ངོ་སྤྲོད་གནང་སོང་བ་མ་ཟད། བགྲོ་གླེང་གི་སླད་དུ་འགྲོ་གྲོན་ཕོན་ཆེ་ཅིག་བཏང་བསྡད་པ་དེ་ཆུད་ཟོས་སུ་མ་འགྲོ་བར་ཨ་ནི་ཅིག་གང་ལ་དམིགས་པ་དེ་ལ་ཕན་ཐོགས་ཡ་གི་ཆེད་དུ་ཉམས་ཞིབ་གནང་ཡ་རེད། ཨ་ནི་བགྲོ་གླེང་གནང་ཡ་རེད། དེ་འདྲའི་གི་ཐོག་ལ་འགན་བཞེས་དགོས་པའི་གི་ལམ་སྟོན་ཕེབས་སོང་། ང་ཚོ་འདི་ར་བ་པྲོ་ཕེ་སར་གྱིས་བྱམས་པ་བསམ་གཏན་ལགས་གསུངས་གནང་དུས་ཙམ་པ་ལ་དྲི་བ་གཅིག་གཉིས་ཤིག་ད་ལྟ་འདི་ཡིན་གཅིག་མིན་གཅིག་ཅིག་བལྟ་དགོས་མེད་འགྲོ་བསམ་གྱི་འདུག་ང་རང་གིས་དོ་སྣང་བྱས་གཅིག་དེ། William Woodville Rockhill ཁོ་རང་ངས་འདུག་བཞིན་བལྟས་པ་ཡིན་ན་ཁོས་1909ལ་ཡ་བོད་དང་མན་ཇུ་གི་འབྲེལ་བ་སྐོར་ལ་དེབ་ཅིག་བྲིས་ཡོད་རེད། ཤོག་ལྷེ་99བྱས་པ་ཅིག 1889ལ་བོད་ལ་ཕྱིན་ནས་The Lamas of Tibet ཟེར་ཡ་ཅིག་དང་། 1891ལོར་བོད་ལ་ཕྱིན་ནས་ཁོ་རང་སོག་པོ་དང་བོད་ལ་ཕྱིན་པའི་གི་ཉིན་ཐོ་འདྲ་པོ་ཅིག་འདུག་སེ་བྱས་པའི་དེབ་ཅིག Diary of My Visit to Manchuria and Tibet ཟེར་ཡ་དེབ་དེ་འདྲ་ཡོད། William Woodville Rockhill དེ་ཡང་ང་ཚོའི་བྱུང་རབས་ཀྱི་ཐོག་ནས་གནད་འགག་ཆེན་པོ་ཞིག་དང་གལ་ཆེན་པོ་རེད་མཐོང་སོང་། དེ་ཅིག་ཐུགས་སྣང་གནང་ཐུབ་པ་འདྲ་པོ་ཞིག་ན། ད་ཨ་མི་རི་ཀའི་ཁུལ་ནས་ཕལ་ཆེར་བོད་ནང་ལ་ཡོང་མཁན་ཐེངས་མ་དང་པོ་འདྲ་པོ་ཅིག་ཆགས་འགྲོ་གི་འདུག་ད་རིང་འདི་ནང་ད་ཞིབ་འཇུག་བྱེད་སྟངས་དང་དེ་ཚོའི་སྐོར་དེ་ལ་ཨ་ནི་རིམ་པ་མང་པོ་ཅིག་བཞག་གནང་ཤག་སློབ་དཔོན་རྣམ་པ་ཚོས་ད་ལམ་སྟོན་གནང་གི་རེད། ཨ་ནི་ཁྱེད་རང་ཚོས་ད་རིག་པ་དཀྲུག་ཡས་རེད། གལ་ཆེ་ཤོས་དེ་རོ། ལོ་ཆུང་བ་ཚོས་ཀྱིས་ཨ་ནི་མ་འོངས་པ་ད་གང་ལྟར་བོད་པའི་གི་རིག་གནས་དེ་ཚོ་སྒང་ལ་ཡ་མཁས་པ་གཅིག་གཉིས་ཟེར་སྟོན་ཡ་ཡོད་པ་ཞིག་དགོས་རེད་མ་གཏོགས་ཅིག་གིས་ད་ཚོགས་འདུ་ལུང་པ་གང་ཚོགས། འགྲོ་སོང་ལུང་པ་གང་ཅིག་བཏང་། ཨ་ནི་དེ་བ་ཅིག་གྲོགས་པོ་གྲོགས་མོ་ཐུག་ཡ་ཟུར་པ་བྱས་བྱས་ཕར་ལོག་འགྲོ་ཡ་བྱས་པ་ཡིན་ན་ནི་ང་ཚོ་ལས་རྒྱུ་འབྲས་འདི་ཏག་ཏག་བསྡད་ཀྱི་མ་རེད་རོ། གང་བཏང་པ་དེ་བེད་སྤྱོད་ཚད་ལྡན་ཞིག་བཏང་རོགས་བྱེད་ཟེར་ནས་ད་ངའི་རེ་སྐུལ་འདྲ་བོ་དེ་གཙོ་བོ་དེ་འདྲ་ཞུ་ཡ་ཡིན། ད་ནང་བཞིན་དམིགས་བསལ་སྐུ་མགྲོན་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་ཆེན་མོ་འབུམ་རམས་པ་བྱམས་པ་བསམ་གཏན་ལགས་ཀྱིས་བོད་རིག་པའི་བགྲོ་གླེང་གི་བྱུང་རིམ་དང་འཕེལ་རིམ་སོགས་དང་འབྲེལ་བྱས་ནས་ཞིབ་འཇུག་གི་ཐབས་ལམ་གྱི་ཐོག་ལ་ཡ་བཀའ་མོལ་གནང་སོང་། བཙན་བྱོལ་གྱི་གནས་སྟངས་འདི་འདྲ་ཅིག་གི་འོག་ལ། ཨ་ནི་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། བཙན་བྱོལ་གྱི་དང་པོ་60་གྲངས་ལ་ཕེབས་ཡོང་པའི་སྐབས་ལ་བོད་མི་80000་ཐམ་པ་ཡོད་རེད་ཟེར་གྱི་ཡོད་རེད། 80་ཐམ་པའི་ནང་ལ་ཡོད་པའི་ཆོས་ལུགས་རིས་སུ་མ་ཆད་པའི་མཁས་པ་དགེ་བཤེས་བླ་མ་ཉུང་ཤས་ཅིག་མ་གཏོགས་ཡོད་མ་རེད། དེ་གྱད་དེ་གིས་མཁྱེན་པའི་ཡོན་ཏན་གྱི་ས་བོན་བསྐྲུན་ནས། ཨ་ནི་ང་ཚོ་འཛམ་བུ་གླིང་གི་ནང་ལ་དེང་སང་ད་བོད་རིག་པའི་ཐོག་ལ་མ་ཤེས་མཁན་དང་རྒྱུས་མངའ་མེད་མཁན་མེད་མི་འདུག་བ། མེད་པ་འདི་ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་གནས་སྟངས་འདི་འདྲ་ཅིག་གི་འོག་ལ། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་གྱི་འོག་ལ། ཨ་ནི་བཙན་བྱོལ་སྤྱི་སྒེར་གཉིས་ཀྱིས་བསྐྲུན་པའི་བྱས་རྗེས་ཆེན་པོ་ཅིག་རེད། བྱས་ཙང་འདི་བྱུང་རིམ་དང་འཕེལ་རིམ་འདི་གྱད་འདི་ཕྲན་བུ་ཅིག་ཐུགས་ལ་ཆུད་པ་རུ་བྱུང་ན། ཨ་ནི་དངོས་གནས་ཅིག་ང་ཚོ་ག་རེ་ཟེར་དགོས་རེད། ད་བཙན་བྱོལ་གྱི་སྤྱི་སྒེར་གནས་སྟངས་དང་སྤྱི་སྒེར་གཉིས་ཆ་གི་ཐོག་ནས་ དངོས་གནས་བོད་པའི་ཆོས་དང་རིག་གཞུང་སྔ་མོ་བོད་རང་བཙན་ཡིན་པའི་སྐབས་ལ་ཡང་བྱེད་མ་ཐུབ་པའི་གནས་སྟངས་ཅིག་ཨ་ནི་བྱེད་ཐུབ་པ་འདི་དངོས་གནས་ཚང་མས་རྗེས་སུ་ཡི་རང་བྱེད་ཐུབ་ཡ་རབ་ཅིག་དང་གཙོ་བོ་ནི་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཉག་གཅིག་ཐོག་མ་དེ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཀུན་བཟང་དབང་མོ། ཨ་ནི་ང་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་ལ་ཨ་ནི་ཉེ་བའི་གཙུག་ལག་རབ་འབྱམས་པ་དང་ཨ་ནི་སྐད་ཡིག་གཙུག་ལག་རབ་འབྱམས་པ་ཨ་ནི་སློབ་ཐོན་ཟིན་པ་དང་ཨ་ནི་ད་ལྟའི་ཆ་ལ་ཨ་ནི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་ལ་ཨ་ནི་དགེ་རྒན་བོད་སྐད་འོས་སྦྱོང་ཨ་ནི་གནང་བཞིན་པ་ཡིན། ངའི་མིང་ལ་སངས་རྡོ་རྗེ་ཤར་པ། སྤྱིར་བཏང་བསྟན་ཚེ་རིང་ལབ་ནས་འབོད་ཀྱི་རེད། ཨ་ནི་ང་ཝཱ་ཎ་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ཨ་ནི་ནང་ཆོས་ནང་པའི་ལྟ་གྲུབ་སྒང་ལ་ཉམས་ཞིབ་བྱེད་མཁན་ད་ལོ་མཐའ་མ་ཡིན། འབུམ་རམས་པ་ལོ་མཐའ་མ་དེ་ཡིན། ཨ་ནི། ད་ད་ལན་ས་རཱ་ནང་ལ་སྐོང་ཚོགས་གནང་བསྡད་པའི་ས་རཱ་བོད་རིག་པའི་བགྲོ་གླེང་ཐེངས་17པ་དེའི་ཐོག་ལ་ཡ་མཉམ་ཞུགས་ཁྱེད་རང་མཉམ་ཞུགས་གནང་ཡ་ཆོད་རེད་བ་ལ། སོ་སོའི་གི་རེ་བ་ག་རེ་འདྲ་ཞིག་བཅངས་བྱས་ནས་འདུག་མཉམ་ཞུགས་གནང་བ། ད་ལྟ་དེ་བརྗོད་གཞི་དེ་ང་རང་ཐོག་ལ་ཐད་ཀར་འབྲེལ་བ་ཡོད་རེད་བསམ་གྱི་འདུག་ག་ལབ་ན་དེ་ཉམས་ཞིབ་ཀྱི་ཐབས་ལམ་དང་བརྗོད་གཞི་དང་འབྲེལ་བ་ཡིན་པ་སོང་ཙང་ང་རང་ད་ལྟ་ཉམས་ཞིབ་བྱས་དང་བྱེད་བཞིན་པ་ཡིན་པ་སོང་ཙང་དེ་དང་ཐད་ཀར་འབྲེལ་བ་ཡོད་རེད་བསམ་གྱི་འདུག་དམིགས་བསལ་གྱི་འདི་ནང་ལོགས་ལ་བརྗོད་གཞི་ཁག་མི་འདྲ་བ་བཞི་འདུག་དང་པོ་དེ་ནང་དོན་རིག་པའི་གི་ཉམས་ཞིབ་ཐབས་ལམ་འདུག་གཉིས་པ་དེ་ལོ་རྒྱུས་རིག་པའི་སྒང་ལ་འདུག་གསུམ་པ་དེ་རྩོམ་རིག་སྒང་ལ་འདུག་བཞི་པ་དེ་བརྡ་སྤྲོད་སྒང་ལ་འདུག་ཡིན་པ་སོང་ཙང་བོད་ཀྱི་རིག་གནས་ཀྱི་ད་ག་ལབ་དགོས་རེད་ད། སྒྱུ་རྩལ་དང་དེ་འདྲའི་གི་ཡང་རི་མོའི་སྡེ་ཚན་དང་དེ་གའི་དེ་མེད་པར་བཟོ་རིག་པ་དང་གསོ་བ་རིག་པ་འདི་མེད་པར་གཞན་དག་ནང་དོན་རིག་པ་དང་དེ་འདྲའི་སྒང་ལ་ཡང་དཔེ་མི་སྲིད་ཡག་པོ་འདུག་འདི་གི་ཨ་ནི་ད་མཁས་པ་མང་པོ་ཞིག་འཛོམས་ཀྱི་རེད། འདི་སྒང་ལ་ཨ་ནི་འདི་སྒང་ལ་ཅིག་སོ་སོ་གི་སློབ་དཔོན་མང་པོ་ཅིག་གིས་སོ་སོ་གི་མྱོང་ཚོར་སྐར་མ་ཁ་ཤས་ནང་བཤད་ཡོང་དུས་ད་བློ་སྐྱེད་ཆེན་པོ་ཞེ་པོ་ཞིག་ཡོད་རེད་བསམ། འདི་རེ་བ་བཅངས་ལེ། ང་རང་ད་སྐད་ཡིག་གཙུག་ལག་རབ་འབྱམས་པ་ལ་འདི་སྒང་ལ་ང་རང་དངོས་གནས་འདི་ཆེད་སྦྱོང་གི་ཨ་ནི་རྩོམ་ཞིག་ང་ཚོ་སྤེལ་ཚར་རེད། ཡིན་ན་ཡང་ད་ང་ཚོ་འདི་ག་ལ་ན་ཨ་ནི་སྐད་ཡིག་ཆེད་སྦྱོང་གི་རྩོམ་འདི་ལ་ང་ཚོ་གི་ད་ཞིབ་འཇུག་འདི་ལ་ང་ཚོ་མཐའ་མེད་པ་སོང་ཙང་ཨ་ནི་ཞིབ་འཇུག་འདི་བྱེད་པའི་གི་འདི་ཐབས་ལམ་འདི་ག་ལ་ན་ང་ཚོ་ད་ལྟ་སྐད་ཡིག་དངོས་གནས་ད་བརྡ་སྤྲོད་གཅིག་པོ་ཆགས་བསྡད་ཡོད་རེད་སློབ་ཚན། ཡིན་ན་ཡང་ད་ང་ཚོ་སློབ་ཚན་ལོ་རྒྱུས་དང་ནང་ཆོས་དང་ཨ་ནི་རྩོམ་རིག་ལ་སོགས་པའི་གི་ཐབས་ལམ་མང་པོ་ཅིག་ལ་ཨ་ནི་རིགས་འགྲེ་བྱས་བྱས་ར་ཐབས་ལམ་མང་པོ་ཞིག་འདུ་བྱས་བྱས་ཨ་ནི་འདི་ལ་ཨ་ནི་ང་ཚོ་རྩོམ་འདི་ཡང་རྨང་གཞི་འདི་རྨང་གཞི་ཡོད་པའི་ཐོག་ལ་ཨ་ནི་དེ་རྒྱ་སྐྱེད་དང་གོང་འཕེལ་བཏང་ཡ་གི་དེ་དམིགས་ཡུལ་དེ་ཚོ་བཅངས་བྱས་ཨ་ནི་ད་རེས་དེ་ཟབ་སྦྱོང་ལ་ཨ་ནི་འཛུལ་ཞུགས་ཞུས་པ་ཡིན། ཐོག་མ་དེ་རྒན་ལགས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཨ་ནི་རྒན་ལགས་ད་ད་ལན་ས་རཱ་ལ་ཡ་བོད་རིག་པའི་བགྲོ་གླེང་ཐེངས་17པ་དེ་སྐོང་ཚོགས་གནང་གི་འདུག་ཨ་ལ། དེའི་གི་ད་ཅིག་ཐུགས་ཕན་གསོས་ལེ་བྱུང་གི་རེད་ཨ་ལ། དེ་དེ་འདྲས་ཅིག་སྐོང་ཚོགས་གནང་བ་དེ་གི་སྤྱི་ཚོགས་ལ་ཡ་ཐུགས་ཕན་ག་འདྲས་འདྲས་གསོས་པ་རེད། ངས་བསམ་པ་བྱས་ན་དེ་ངའི་གི་བསམ་པ་དེ་ད་ག་ཟེ་མེད། ང་རང་བོད་རིག་པའི་གི་བགྲོ་གླེང་ཐེངས་མང་པོ་འགྲོ་དེ་དེ་གི་བརྒྱུད་རིམ་གི་ཐོག་ནས་ང་རང་ལ་དེ་རེ་བ་དམིགས་བསལ་བ་ཞིག་འདུག་ཅི་རེད་ཟེར་ན་དེ་སྔའི་ཕྱི་ལོ་1977ནས་འགོ་བཙུགས་ནས་ཕལ་ཆེར་2007་8བར་དུ་མ་གཏོགས་ལབ་ཆོག་གི་རེད། དཔེར་ན་2000བར་དུ་མ་གཏོགས་ལབ་ཆོག་འདི་ནས་ཕར་འགྲོ་ངེས་སོ་ལ་གཟི་བརྗིད་ཡོད་རེད། ཅི་རེད་ཟེར་ན་མི་གཞན་དག་གི་བསྡད་མ་རག་པ་དེ་ནས་མི་གི་པར་རྒྱག་ཚར་འཇོག་ཡོད་ན་ད་ལྟ་པར་ཤིང་རྫོགས་འདྲ་ལ་ད་ཁ་ཤས་མ་གཏོགས་མེད་འཇོག་མེད་ན་གནམ་བདེ་སྒོ་དྲི་མ་མ་གཏོགས་རྩ་བ་ཉིད་ནས་མེད་འཇོག་དེ་འདྲའི་ང་ཚོ་འདི་ནས་ཕར་ཚོགས་འདུ་ནང་སྒྲོག་སྦྱང་བཟོ་དེ་ག་ལ་གཟི་བརྗིད་འདྲ་ཞིག་ཡོད་ད། ད་འདི་ཤི་ལ་ཀྲུང་གོ་བོད་རིག་པ་ཚོས་ད་བོད་ནས་ཕ་གི་ལ་དེབ་ཕྲེང་མང་པོ་པར་རྒྱག་ཨ་ནི་དེབ་སྟོང་ཕྲག་མང་པོ་པར་རྒྱག་མི་ཡི་སུ་ཡིན་ན་ལྟ་རྒྱུ་རག་གི་ཡོད་རེད། དེ་བྱས་ད་ང་ཚོ་འདི་ནས་མེད་འཇོག་མང་པོ་ཕ་གི་ནས་དེ་ཡོང་དེ་ག་ལ་ད་ག་ལེ་ག་ལེ་དེ་གི་རྣམ་པ་དེ་འགྱུར་བ་ཐེབས་འགྲོ་གི་འདུག་ད་རྣམ་པ་གསར་པ་ཅིག་ག་རེ་ཆགས་ཐུབ་དགོས། ང་ཚོ་འདི་ནས་ལ་ཡ་དབྱིན་ཇི་གི་ཐོག་ནས་ལ་ཡིན་ན་རེད། ཧིན་དིའི་ཐོག་ནས་རེད། སྐད་ཡིག་གཞན་དག་གི་ཐོག་ནས་ལ་བོད་པའི་གནད་འགག་བྲིས་ཡོང་ཆོག་གི་རྒྱ་གར་མི་རིགས་ཡིན་ན་རེད། ཕྱི་རྒྱལ་མི་རིགས་འདི་ཚོ་བྲིས་ཡོང་ཆོག་དེ་ཚོ་ཡར་ངོ་ཅིག་དེ་ཚོ་ཡང་ཆ་ཚིག་ཁྱི་ནས་ལ་ད་ཡང་ཆ་ང་ཚོ་བོད་རིག་པའི་ནང་ལོགས་ལ་ཕར་ཚུར་ཅིག་བསྡུར་ཡོང་དུས་སྐབས་ལ་ད་ང་ཚོ་རེ་བ་གསར་པ་ཅིག་དང་ཅིག་ག་རེ་ཟེར་སྤོབས་པ་གསར་པ་ཅིག་ཏན་ཏན་ཡོང་ཡོད་རེད། དེ་ང་ཚོ་གི་ཡིན་གཅིག་མིན་གཅིག་འགན་འཁུར་དགོས་ཕྱིར། བོད་ནས་ཚུར་ཡོང་མཁན་དེ་ཚོ་དེ་གས་རྒྱུས་ཡོད་མ་རེད། ཕྱི་ལོགས་བསྡད་དེ་ཚོ་ཁོང་ཚོ་ལ་རྒྱུས་ཡོད་མ་རེད། ཕྱི་རྒྱལ་མི་གི་བྲིས་ཡོང་ཆོག་གི་བོད་པའི་གནད་དོན་ཐོག་བྲིས་ཡོང་རྒྱུ་དེ་ཚོ་རྒྱུས་ཡོད་མ་རེད། ང་ཚོ་འདི་ནས་སྐད་ཡིག་གཞན་དག་ཤེས་པ་དེ་གི་གོ་སྐབས་ཟིན་བྱས་ནས་ལ་ད་ཡང་བོད་རིག་པའི་ནང་ང་ཚོས་པགས་པ་ཟེར་གོ་ན་གཟི་བརྗིད་ཟེར་གོ་ན་ཅིག་ངོ་ཡག་བཟོ་འདྲ་བོ་ཅིག་དང་མི་རིགས་གཞན་དག་བྲིས་ཡོང་ཆོག་གི་བོད་རིག་པའི་གི་ངོ་སྤྲོད་བཟོ་ཡ་ལ་ང་ཚོ་འདི་ནས་ད་གོ་སྐབས་ཟེར་དགོས་ན་སྡིངས་ཆ་ཟེར་དགོས་ན་འགན་འཁྲི་ཟེར་དགོས་ན་ཆེན་པོ་ཟིག་འདི་ཡོད་རེད་དྲན་གི་འདུག་དེའི་ཐོག་ལ་ཏན་ཏན་ངས་ཕན་ཐོགས་རྒྱ་ཆེན་པོ་ཡོད་རེད་དྲན་གི། ད་ང་རང་ཚོ་གཞོན་སྐྱེས་མང་པོ་ཞིག་ཡོད་རེད། གཞོན་སྐྱེས་ཚོ་ལ་དངོས་གནས་དྲང་གནས་འབྲི་ཀློག་ཙམ་མ་ཡིན་པ། དཔྱད་པ་བྱེད་ཡས་ཀྱི་ཐོག་ནས་ཞིབ་འཇུག་གི་ཐོག་ནས་དེ་འདྲའི་གི་ཐོག་ལ་དེ་ནི་མི་སོ་སོའི་གི་བསམ་ཚུལ་མ་འདྲ་བ་དེ་འདྲ་མང་པོ་ཡོད་པ་ཡིན་ན། ཇི་ཙམ་མང་བ་དེའི་ཚོད་ཀྱིས་ཨ་ནི་ཅིག་སོ་སོའི་གི་གཏིང་ཟབ་པ་ལས་ལ་དེ་འདྲའི་གི་ཕན་ཐོགས་ཆེན་པོ་ཅིག་ཡོད་རེད་བསམ་གི་འདུག་དེ་རིང་སང་སྤྱིར་བཏང་གི་ང་ཚོས་ཉམས་ཞིབ་བྱེད་མཁན་དང་ཨ་ནི་འབྲི་རྩོམ་སྤེལ་མཁན་དང་འདི་གའི་དེ་ཨ་ནི་ག་རེ་རེད་ཟེར་སྐབས་སུ་ད་མང་རུ་མང་རུ་འགྲོ་གི་ཡོད་རེད། ཡིན་པ་ཡིན་ན་ཡང་ད་ང་ཚོས་ཉམས་ཞིབ་ཀྱི་ཅིག་ཐབས་ལམ་དང་ཉམས་ཞིབ་ཀྱི་ནུས་ཚད་དེ་ཨ་ནི་ག་རེ་ཟེར་ན་ད་ནི་སོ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 ་སློབ་གཉེར་བ་སོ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 ་དང་སློབ་གཉེར་ཁང་དང་ཤེས་ཡོན་གྱི་སྡེ་ཁག་སོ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 ་གི་ཁེར་རྐྱང་བྱས་ནས་བསྡད་མ་ཡིན་པ་བྱས་ནས་དེ་ཚོ་ཚང་མ་མཉམ་རུབ་དང་ བརྗེ་རེས་བྱས་ད། ལྷག་པར་དུ་ཨ་ནི་མ་འོངས་པ་ན་འདི་འདྲའི་གི་རྨང་གཞི་གི་ཐོག་ནས་མཐོ་རིམ་སློབ་གཉེར་ཁང་ཨ་ནི་ད་ཉམས་ཞིབ་སྡེ་ཁག་དེ་ཚོ་མཉམ་འབྲེལ་གྱི་ཉམས་ཞིབ་བྱས་ཏེ་ཧ་ཅང་གི་གལ་ཆེན་པོ་འདུག་གང་ཡིན་ཟེར་ན་ནུབ་ཕྱོགས་པ་གི་བོད་རིག་པའི་ཞིབ་འཇུག་དང་འདི་ཚོ་གི་ཨ་ནི་ད་ཞིབ་འཇུག་གི་སྡེ་ཁག་སྤྱི་དང་ལྷག་པར་གྱི་བོད་རིག་པའི་སྡེ་ཁག་འདི་ཚོ་ནང་མཉམ་འབྲེལ་རང་བཞིན་གྱི་ཞིབ་འཇུག་དང་དེ་འབྲེལ་གྱི་ཅིག་ལས་འཆར་དང་དེ་འདྲའི་གི་ཐོག་ནས་འགྲོ་གི་ཡོད་པ་ཤུགས་ཆེན་པོ་འདུག་ངས་ཉེ་ཆར་གནས་ཚུལ་ཅིག་རྟོག་ཞིབ་འགྲོ་གཏམ་བཤད་ཅིག་གི་ཆེད་དུ་གནས་ཚུལ་རྟོག་ཞིབ་བྱེད་དུས་སྐབས་སུ། བཙན་བྱོལ་ནང་ལོགས་ལ་བོད་པ་བཙན་བྱོལ་བ་དང་ཐད་ཀར་འབྲེལ་ནས་ཨ་ནི་བོད་ཡིག་རང་གི་སྒང་ལ་འབུམ་རམས་པའི་ཉམས་ཞིབ་ཨ་ནི་བྱས་ཚར་བ་དང་བྱས་ཟིན་པ་ཧ་ལམ་100་མ་ཟིན་ཅིག་འདུག་ཡིན་པ་ཡིན་ན་གནད་འགག་ཅིག་ག་རེ་མཐོང་སོང་ལབ་ན། དེའི་བརྒྱུད་རིམ་གྱི་ནང་ནས་རྟོག་ཞིབ་ཀྱི་བརྒྱུད་རིམ་གྱི་ནང་ནས་བོད་ཀྱི་འབུམ་རམས་པ་དེ་ཚོ་ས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 ོ་གི་སློབ་གཉེར་ཁང་སོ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 ་དང་འབུམ་རམས་པའི་ཉམས་ཞིབ་པ་སོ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 ་གི་ཨ་ནི་ཅིག་ཉམས་ཞིབ་བྱས་ནས་ད་སློབ་སྦྱོང་བྱས་ནས་བསྡད་ཡོད་པ་དང་སོ་སོ་གི་སྡེ་ཁག་ལ་འགན་འཁྱེར་བསྡད་ཡོད་མ་གཏོགས། དཔེར་ན་བོད་ཀྱི་འབུམ་རམས་པ་དེ་ཚོ་གི་སྤྱི་དང་བྱེ་བྲག་གི་མཉམ་འབྲེལ་གྱི་དེ་འདྲའི་གི་ཨ་ནི་ཉམས་ཞིབ་ཀྱི་ལས་གཞི་འདྲ་བོ་དེ་ད་ལྟ་བར་དུ་སྤེལ་ཐུབ་མི་འདུག་བྱེད་དུས་སྐབས་སུ་ད་འདི་ཚོ་གི་བརྒྱུད་རིམ་གྱི་ཐོག་ནས་ད་ང་ཚོ་ཉམས་ཞིབ་དེ་གལ་ཆེན་ཅིག་ཡིན་པ་དང་། ཉམས་ཞིབ་ཀྱི་ཨ་ནི་ཐབས་ལམ་དང་གནས་ཚད་གོང་འཕེལ་གཏོང་ཡ་དེ་གལ་ཆེན་པོ་ཅིག་ཡིན་པ་དང་། དེའི་ཐབས་ལམ་དང་གནས་ཚད་གོང་འཕེལ་གཏོང་ཡ་གི་ཆ་ཤས་ཅིག་དང་གནད་འགག་ཅིག་དེ་མཉམ་འབྲེལ་གྱི་ཨ་ནི་ལས་ཀ་མང་པོ་ཞིག་བྱེད་དགོས་ཡ་དེ་གལ་ཆེན་པོ་ཅིག་འདུག་སྐབས་སུ་ད་ཐེངས་ཀྱི་ལས་རིམ་འདི་ཚོ་ཧ་ཅང་གལ་ཆེན་པོ་རེད་བསམ་གི། ད་ཅི་ངས་རྒན་ལགས་གསུངས་པ་ནང་བཞིན་རེད། ད་ལན་གྱི་བགྲོ་གླེང་འདི་ལྟ་བུ་ཆ་མཚོན་པ་ན་རྒན་ལགས་དང་ཤོས་བསྡད་ནས་འདུག་སེ་བགྲོ་གླེང་དང་ཤོས་འདི་ནང་འདུག་སེ་མཉམ་ཞུགས་གནང་ཡིན་གསུངས་ས་རྒན་ལགས། ཨ་ནི་ད་ད་ལྟའི་བར་དུ་ལ་ཡ་ད་བགྲོ་གླེང་རིམ་པ་ཅན་ཐེངས་17པ་ད་རིང་ཆགས་ཡོད་རེད་བ་ལ། དེ་ནས་འདུག་སྐབས་སུ་ད་བརྒྱུད་རིམ་འདིའི་ཁྲོད་ལ་ཡ་རྒན་ལགས་ཀྱིས་འགྱུར་བ་འདྲ་བོ་ཅིག་ག་རེ་གཟིགས། རེད། ད་ང་ཚོ་ཐོག་མ་ཉམས་ཞིབ་བྱེད་དུས་སྐབས་སུ་སྐབས་ད་འགྱུར་བ་མང་པོ་ཡོད་རེད། ང་ཚོ་འགྲོ་ཚོད་དཔེར་ན་ངས་འདི་རེད་ཟེར་ཏེ་ང་ཚོ་སོ་སོ་སྡེ་ཁག་གཅིག་གི་ནང་སློབ་སྦྱོང་བྱས་ནས་ཨ་ནི་ཡང་ཕྱོགས་ཝཱ་ར་ཎ་སི་རེད། སྐབས་དེ་དུས་ན་ནོར་བུ་གླིང་ག་རེད། ཨ་ནི་ས་རཱ་རེད། ད་འདི་འདྲའི་གི་མཐོ་རིམ་སློབ་གཉེར་ཁང་བོད་ཀྱི་སྒང་ལ་བོད་ཀྱི་རིག་གནས་སྒང་ལ་སློབ་སྦྱོང་བྱེད་ཡག་གི་སྡེ་ཁག་དེ་ཚོ་ཚང་མ་མཉམ་འཛོམས་བྱེད་དུས་སྐབས་སུ་ང་ཚོ་གཅིག་པོ་མ་རེད། སྐབས་དེ་དུས་ཀྱི་མི་མང་ཆེ་བ་དེ་འདྲ་ཡིན་ཙང་འདི་འདྲའི་གི་བོད་ཀྱི་རིག་གནས་ཀྱི་སྒང་ལ་ཨ་ནི་སློབ་སྦྱོང་བྱེད་བཞིན་པ་གི་ན་གཞོན་དེ་ཚོ་མཉམ་འབྲེལ་བྱེད་ཡག་གི་འདི་བྱེད་དུས་སྐབས་སུ་ཁོང་ཚོ་སྐབས་དེ་དུས་ཚོར་སྣང་དེ་ཤུགས་ཆེན་པོ་རེད། བྱེད་དུས་སྐབས་སུ་ད་འགྱུར་ལྡོག་ཅིག་ཏུ་སྐབས་དེ་དུས་ང་ཚོ་ལ་སྤྲོ་སྣང་ཤུགས་ཆེན་པོ་ཞིག་འདུག་ད་འདི་འདྲའི་གི་ཐོག་ནས་སྤོབས་པ་ཡང་འགྲོ་འདུག་ད་སྤྲོ་སྣང་ཡང་ཤུགས་ཆེན་པོ་འདུག་ཡིན་མིན་ན་དེང་སང་ང་ཚོ་བགྲོ་གླེང་དང་དེ་འདྲའི་གི་ལས་རིམ་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་གི་གོ་སྐབས་དང་མང་པོ་ཡོད་དུས་སྐབས་སུ་དེང་སང་གི་མིའི་ཉམས་ཞིབ་བྱེད་མཁན་དེ་ཚོ་འདིའི་སྒང་ལ་སྤྲོ་སྣང་དང་ཨ་ནི་འདིའི་སྒང་ལ་ཅིག་དེ་འདྲའི་གི་སེམས་ཤུགས་འདྲ་བོ་དེ་དང་རྣམ་འགྱུར་འདྲ་བོ་དེ་ཨ་ནི་ག་རེ་ཟེར་ན་ཅིག་ངོ་མ་ནང་བཞིན་གི་དེ་འདྲའི་གི་གསོན་ཤུགས་དེ་མཐོང་གི་མི་འདུག་དྲང་མོ་བཤད་ན། ལྷག་པར་དུ་སྐབས་དེ་དུས་ཡིན་པ་ན་བགྲོ་གླེང་གི་ཁོར་ཡུག་ག་ད་ང་ཚོ་ཚ་ཚ་རུ་ཡིན་པ་རེད། བགྲོ་གླེང་ཚར་བའི་རྗེས་ལ་དགོང་དག་ཡིན་པ་ན་ང་ཚོ་ཆུ་ཚོད་12་དང་པོ་དེ་འདྲའི་སྐབས་ལ་ཨ་ནི་ཕྱོགས་སོ་སོ་དེ་ནས་མཉམ་འབྲེལ་བྱས་ནས་ཨ་ནི་སྐབས་དེ་དུས་ཀྱི་ཨ་ནི་ཅིག་རིག་གནས་དང་ལས་དོན་གྱི་སྒང་ལ་གྲོགས་པོ་མང་པོ་ཅིག་ཨ་ནི་ག་རེ་དེ་ནས་ངོ་ཤེས་ཡོད་ཆོག་པ་དང་དེ་གའི་དེ་མ་འོངས་པ་ན་ལས་ཀ་དང་དེ་འདྲའི་སྒང་ལ་ནམ་རྒྱུན་ངོ་ཤེས་དང་གྲོགས་པོ་འགྲོ་དེ་མི་ཚེ་ནང་གི་གྲོགས་པོ་ཆགས་འགྲོ་ཡ་དེ་འདྲའི་སྐོར་ཟིག་རེ་བྱུང་སོང་། ཡིན་ན་ད་ལྟའི་དུས་སྐབས་ཀྱི་བར་གྱི་ཡང་མི་དང་མིའི་བར་གྱི་འབྲེལ་བ་དང་ཡང་འཕྲུལ་ཆས་དང་དེ་འདྲའི་གི་ཁོ་ནས་ཐག་ཉེ་ཡོང་དུས་སྐབས་སུ་ནམ་རྒྱུན་དེ་འདྲའི་བགྲོ་གླེང་དང་མཉམ་ཞུགས་བྱེད་མཁན་དང་དེ་ཚོ་སྒང་ལ་ཡང་ཤོ་ཤོ་ཅིག་ཡང་ངོ་ཤེས་དང་ནི་ཕན་ཚུན་བསམ་ཚུལ་བརྗེ་རེས་བྱས་ཏེ་དེ་འདྲའི་གི་ནི་བསམ་ཚུལ་དང་ཚོར་སྣང་དེ་ཡང་དེ་ཚོ་དཀོན་པོ་ཡིན་པའི་བཟོ་འདྲ་བོ་ཅིག་འདུག་བརྡ་སྤྲོད་ཡིན་ནའི་རེད། རྩོམ་རིག་ཡིན་ནའི་རེད། ལྟ་གྲུབ་ཡིན་ནའི་རེད། དེ་འདྲའི་སྐོར་ལ་ཉམས་མྱོང་ཅན་གྱི་ད་ལོ་མང་པོ་ཅིག་སོ་སོའི་གི་ཆེད་ལས་ད་ག་རང་བྱས་བསྡད་མཁན་དེ་འདྲའི་མང་པོ་ཅིག་ཕེབས་ཤག་ཝཱ་ར་ཎ་སི་ནས་མང་པོ་ཅིག་ཕེབས་ཤག་ད་ནང་བཞིན་ང་ཚོ་ཏཱ་ལའི་བླ་མ་མཐོ་སློབ་ནས་གཉིས་ཡོད་རེད། དེ་ཅིག་ས་རཱ་ལངས་ནས་འདུག་དེ་ཡིན་དུས་དེ་ཚོའི་རིགས་དེ་དེ་རྩ་ཆེན་པོ་རེད། ག་ཅི་ན་དེ་ཚོའི་ཐོག་ལ་ཉམས་མྱོང་ཡོད་རེད། ཁོ་ཅིག་ཞིང་ལོ་མ་སོང་ན་ཞིང་ཕར་རྨོས་རྒྱག་ག་སོ་སོ་ཕྱིན་པ་ར། དེ་ཡིན་དུས་ཕར་ཅིག་མཐོང་བ་ཙམ་མ་ཡིན་པར་དངོས་སུ་ལག་ལེན་ལ་འཛུལ་ཡོང་དུས་དེ་ཚོའི་གི་ཐོག་ནས་ཡང་སྨིན་པོ་ཅིག་ཡོང་ཡ་དང་དེ་འདྲའི་གི་ཅིག་ཕན་ཐོགས་ཡོང་གི་རེད་བསམ་གི་འདུག་བོད་རིག་པའི་ཞིབ་འཇུག་བགྲོ་གླེང་དེའི་ཁ་ཐོག་ལ་ཡ་རྒན་ལགས་ཀྱིས་གཏམ་བཤད་གནང་ཡ་དང་ཅིག་གསུང་བཤད་གནང་ཡ་གཙོ་བོ་དེ་བརྗོད་གཞི་ག་རེ། ངས་དེ་ཡི་གཏམ་བཤད་དེ་བོད་ཀྱི་རྩོམ་རིག་ལོ་རྒྱུས་ཀྱི་ཐོག་ལ་ཉམས་ཞིབ་བྱ་ཡག་གི་ཐབས་ལམ་ག་འདྲ་ཡོད་རེད་ཟེར་ཡ་དེའི་ཐོག་ལ་ཡོད། ངས་དེ་བརྡ་སྤྲོད་ཀྱི་ང་རང་ཚོ་བོད་ཀྱི་བརྡ་སྤྲོད་རིག་པའི་སྐོར་གྱི་ད་ཞིབ་འཇུག་གི་བྱེད་སྟངས་བྱེད་ཐབས་དེ་འདྲའི་སྐོར་ལ་སྤྱིར་བཏང་འདི་ཞིབ་འཇུག་བྱེད་སྟངས་རེད་ཤག་དེའི་ནང་ལོགས་ནས་ད་ལས་འདི་ངས་དེ་སྐབས་སུ་བབ་པ་ང་མས་བརྡ་སྤྲོད་ཁྲིད་ནས་རྒྱུན་རིང་པོ་འགྲོ་བ་ཡིན་ཙང་དེ་འདྲའི་གི་ཐོག་ནས་ད་བརྡ་སྤྲོད་ཀྱི་ཐོག་ལ་ཉམས་ཞིབ་བྱེད་སྟངས་ཀྱི་སྐོར་ལ་ཨ་ནི་གཏམ་བཤད་བྱས་ཡིན་ཟེར། བོད་ཀྱི་རྩོམ་རིག་གི་སྒང་ལ་ཉམས་ཞིབ་བྱེད་ཡག་གི་ད་གཞི་རྩའི་ཤེས་བྱ་དང་ཐབས་ལམ་དང་དེ་འདྲའི་གི་སྐོར་ཅིག་ལ་ཨ་ནི་ག་ཚོད་ན་གཏམ་བཤད་བྱེད་དགོས་རེད་ཟེར་ནས་ང་ཟླ་བ་གཅིག་ཙམ་གི་སྔོན་ལ་རེ་བ་འདྲ་བོ་བརྒྱབ་སོང་། ངས་དེ་དང་འབྲེལ་ནས་གྲ་སྒྲིག་ཟེར་བྱས་ཡོད། ཐུགས་རྗེ་གནང་། ལགས།